ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel། ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ཨོ་ཁེ། ད་ཁྱོད་དེ་རིང་ང་ཁྱོད་ཚོ་ཐམ་ནེལ་ལྟ་བ་ད་ཧ་གོ་ཡོད་ཀྱི་རེད་ཡ། དམིགས་བསལ་ཞིག་འདུག་བསམ་ནས་ཧ་གོ་ཡོད་ཀྱི་རེད། འོ་ཕྱིན་ནས་ད་ད་ལྟ་ངས་མགྱོགས་པོ་མགྱོགས་པོ་ཅིག་མདོར་བསྡུས་ཤིག་ལབ་ཡ་རོ། ལག་པ་རྒྱབ་ལོགས་ལ་ག་རེ་ཡོད་པ་འདྲ་ལ། ད་ད་ར། འདི་ག་རེ་ལ་ཡིན། འདི་ག་རེ། GoPro་10། ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད། དེ་སྔོན་ང་ལ་དྭགས་འགྲོ་དུས་སྐབས་ལ་GoPro་5་འཁྱེར་འགྲོ་དུས་རེད། འདི་ང་ལ་ཁ་མ་ཕྱི་རྒྱལ་ནས་བསྟན་འཛིན་ལགས་ཕོ་གསར་ཅིག་ང་ལ་སྦྱིན་བདག་བྱས་སོང་། མིན་ཁོས་ང་ལ་སྤྲད་སོང་། ཁོ་རང་དཔེ་མ་སྲིད་ཐུགས་རྗེ་ཆེ། ལ་དྭགས་ལ་དཔེ་བེད་སྤྱོད་ཆོག་བེད་སྤྱོད་ཡག་པོ་བྱུང་ཟེར་རོ། ད་འདི་GoPro་10་འདི་ང་ལ་སི་པོན་སར་སུ་རེད། ཨ་ནི་ཁྱོད་རང་ཚོ་གེས་བྱེད་རོགས་བྱེད་ད། སི་པོན་སར་སུ་རེད། སུ་རེད། ཚང་མ་ལོ། སུ་ཡིན་པ་འདྲ། སུ་ཡིན་པ་འདྲ། ཁྱེད་རང་ཚོ། སི་པོན་སར་ཁྱེད་རང་ཚོ་རེད། འདི་ག་འདྲའི་རོགས་རེད་ལབ་པ་ཡིན་ན་ད་ཡང་ཁྱེད་རང་ཚོ་འགྲེལ་བཤད་ཞིག་བྱ་བ་ཡིན་ན་ད། ཁྱེད་རང་ཚོ་ངའི་བི་ཌིའོ་ལྟ། བི་ཌིའོ་ཤེར་བྱེད། བི་ཌིའོ་ལ་ཨེན་གེཇ་བྱེད། ཀོ་མེན་ཊི་བྱེད། ལའིཀ་བྱེད། ཁྱེད་རང་ཚོ་བི་ཌིའོ་ངས་ཅིག་ག་དུས་བླུགས་པ་ཡིན་ལྟ་གི་ཡོད་རེད། ཨ་ནི་ངས་ཅིག་ཤེར་ག་ལབ་རེད། བི་ཌིའོ་ལ་དགའ་བོ་བྱེད་ཀྱི་ཡོད་རེད། དེ་བྱས་ནས་ང་རང་དེ་ཡུ་ཊུབ་ནས་པེ་ཤ་རག་ནས་ནི་ངེད་ཀྱི་དེ་GoPro་10་དེ་ཉོས་ཡིན། ད་དེ་GoPro་10་དེ་ལེ་ཊེསི་དེ་རེད། ཁྱེད་རང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱེད་རང་ཚོ་དོན་དག་ལ་ད་ང་རང་ཡོད་ན་མེད་ན་GoPro་ལེ་ཊེསི་དེ་ཉོ་ཡ་རག་སོང་ལབ་ནས་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་གང་ཟག་མུ་མཐུད་ཡ་འདྲ་རོགས་པ་ཁ་ལོ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་རོ། Thank you so much who supported me. ཨ་ནི་ནང་ལོགས་འདི་རེད་རོ། ད་འདི་འདུག་ཟེར་སོང་། ད་འདི་འདུག་ཟེར་ཡུག་ཤ་རེད། དེ་GoPro་དེ་རེད། སུཊ་ཀེས་དེ་འདྲ་འགྲོ་རྒྱུ་རེད། ཏན་ཏན་ཏིཤ། འདི་ནང་ལོགས་ལ་ཝ་རན་ཊི་དང་ཚང་མ་ཡོད་རེད་རོ། ཁྱེད་རང་ཚོ་དེ་ལྟ་བ་ཡིན་ན། འདི་GoPro་10། ད་འདི་GoPro་10་ག་ཞིག་འདི་ངེད་ཀྱི་ཉོ་རྒྱུ་རྒྱུ་མཚན་ཞིག་ཡོད་རོ། འདི་དཔེ། ད་གི་འོ་དེ་རྒྱུ་མཚན་དེ་ལབ་ཡིན་ན་འདི་ཡོད་ཀོ་ལི་ཊི་དེ་ཡོད་འདྲ་ཡི་ཁོ་ར་མ་རེད། GoPro་གཞན་པ་དང་རོ། GoPro་9་ལས་ལྷག GoPro་8 7་ཚང་མ་ལས་ཡག་ད་ཊོབ་དེ་ད་ལྟ་GoPro་10་ཆགས་བསྡད་ཡོད་ར། འདི་ཁྱེད་རང་དེ་དང་ཀ་ལར་དེ་མཐོང་གི་འདུག་ནམ་བར་10། འདི་ནང་ལོགས་སི་ཀི་རིན་དམིགས་བསལ་ག་ཡོད་ར་ན་ནམ་རྒྱུན་GoPro་8 8 7 6 5་དེ་ཚོ་ལ་ག་ཡོད་ན་མདུན་ལ་སི་ཀི་རིན་ཡོད་མ་རེད་རོ། མདུན་ལ་སི་ཀི་རིན་ཡོད་མ་རེད། ད་འདི་ནང་ལོགས་ང་ཚོ་ང་འདི་ཕྱིན་སེལ་ཕི་ཕྱིན་ལྟ་ཡ་རེད། ང་རང་མདུན་པའི་མཐོང་གི་རེད། རྒྱབ་ལས་མཐོང་གི་རེད་ར། འོ་དེ་དཔེ་ཁྱད་ཆོས་ཡག་པོ་རེད། འདི་ག་ལ་འདི་ག་ཅིག་སི་ཊེ་བི་ལའི་ཛར་ལེགས་རོ། བི་ཌིའོ་ཤེག་བྱེད་རོགས་བྱེད་མ་རེད། དཔེ་ཡག་པོ་རེད་ཡ། རྒྱུག་ཤར་གླེན་ན་དཔེ་ཡོད། ཤེག་ཆོག་ཞེ་དྲག་ཧ་གོ་མ་རེད། དེ་འདྲ་གཙང་མ་ཡོད་རེད། 5K་རེད། དེ་ཡིན་ནི་5K་རྒྱ་གར་འགྲོ་མ་རེད། 4K་འགྲོ་རེད་རོ། དེ་ངེད་ཀྱིས་4K་བླུག་ཡ་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་བྱས་ཡོད་རོ། ཁྱེད་རང་ཚོ་ཡ་བི་ཌིའོ་ལ་ཁྱེད་རང་ཚོ་ལ་ཅིག་བི་ཌིའོ་གཙང་མ་ཞིག་དང་ཡག་པོ་ཞིག་སླེབས་ཐུབ་ཀྱི་ད་ང་རང་གི་ཐབས་ཤེས་བྱེད་རེད། ཁྱེད་རང་ཚོ་གི་ལྟ་རེད། ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་རེད། ངེད་ཀྱིས་ཁྱེད་རང་ཚོ་ཆེད་དུ་ཡང་ངས་བསམ་བློ་ཞིག་བཏང་ཡ་ཡིན་རོ་ཨ། ད་ངེད་ཀྱིས་འདི་ག་ཅིག་ཀོ་ལི་ཊི་ག་འདྲས་ཡོད་མེད་དང་འདི་ག་འདྲས་ཡོད་མེད་འདི་ངེད་ཀྱིས་ཁ་སང་རང་མདང་དགོང་རང་ངེད་ཀྱིས་བི་ཌིའོ་ཆུང་ཆུང་ཞིག་བཟོས་ཡོད། ང་ཚོ་ད་ཁྱེད་རང་ཚོ་ཧ་གོ་རེད། དཔའ་མོ་རོ། མོ་ངའི་རོགས་པ་རོ། དཔའ་མོ་མོ་རང་ག་ཅིག་ཅོ་ཅོ་ཆེ་ཤོས་ཅིག་ཡོད་ར། འོ་དེ་གྲོངས་རེད་རོ། ད་གྲོངས་ནས་ཉི་མ་49་ཆགས་རེད། ཞག་49་ལས་རོ། ཆགས་རེད། ཨ་ནི་ད་དེ་རོ་ཞབས་བརྟན་བྱས་ད་མང་པོ་ཅིག་ཡོད་ར། དེ་གང་ཚ་ཚ་ཚ་རེད། མདང་དགོང་ཉི་མ་49་ཚང་འདུག་ག་ལ་ཨ་ནི་ང་ཚོ་གི་ཚོགས་སྤྲད་ཡ་གི་ལུགས་སྲོལ་དེ་ཡོད་རོ། མི་མང་གང་ཟག་ལ། འོ་འདི་ཁ་སང་ཕྱི་རེད། ད་འོ་འདི་གང་ཟག་ཡིན། ཤོཊ་གང་ཟག་ཡིན། འདི་གཉིས་ནི་རྒྱ་ཡིན། ག་འདྲས་ཡོད་མེད་དེ་ཨ་ནི་ཁྱོད་རང་ཚོ་ང་ལ་རྗེས་ལ་བི་ཌིའོ་ཀོ་ལི་ཊི་ག་འདྲས་འདུག་ཡག་པོ་འདུག་མི་འདུག་ཁྱོད་རང་ཚོ་ཀོ་མེན་ཊི་སེག་ཤན་ནང་བྱེད་རོགས་བྱེད། Last not the least, you guys supported me to buy this GoPro 10. Thank you so much. ཚང་མ་ལོ། ཨ་ནི་བི་ཌིའོ་ཀོན་ཊི་ནིའུ་བྱེད་ཡ་ད། སི་ཀི་རིན་ཆུང་ཆུང་དེ་ཡག་པོ་འདུག་མཐོང་གི་འདུག 15. All right, ད་ལྟ་ཚང་མ་པེག་བྱས་དེ་ལ་ཡ་ཚུགས་གང་ས་དེ་ལ་པེག་བྱས་ཤེས་རེད། As you can see, all are packed. 9 to 5 goes, 9 to 5. 9 to 5 goes. ཨ་ནི་རྒྱ་ལ་ལ་ད། ཝ། ཅིག་མཐོང་གི་མི་འདུག So what? ཡ། ཨ་ལེ། བཀྲམ་དགོས་ཡོད་ན། གོ་རེ་ཁྱེར་ཤོག་གོ་རེ་ན་བླུག་ཨ་ནི་ག་ལི་པ་ར་འཇུག་ར། ཅིག་མཐོང་གི་མི་འདུག་དེ། ཨ་ནི། ད་དེ་གར་ཤ། ཨ་ལེ། Sponsor by སུར། Sponsor by myself. ཨོ་ཨིས་ཀེ། High five, high five. ཨོ། བེ་ཊི་རི་ཡོད་མ་རེད་ཀྱི། མེ་མོ་རི་ཀར་ཌི་བཟོ་རོགས། མེ་མོ་རི་ཀར་ཌི་རེད་དེ། ओके, ད་ང་ཚོ། सो अब हम लोग ऊपर जा रहा है। BTS एक जगह है, जगह ཡིན། BTS हमारा डिवीजन है, BTS है ནང་ཆེན་སྡེ་དགེ། पहले हम BTS जा रहा है। लेली करके एक डिवीजन है, वहाँ पे ཚོགས बोलता है ना, हम ཚོགས་देने जा चुका है। और अभी हम लोग BTS जा रहा है, ये ཚོགས་देने। ये कैसा, ये क्या है, मतलब मैं आप लोगों को बताऊं तो ये है, हमारा एक भाई है और उसका देहांत हो गया और उसके लिए 49 डेज हो गया और इसलिए हम लोग 49 डेज के बाद हम लोग ये ཚོགས उनके नाम पे हम लोग प्रसाद हाँ, उनके नाम पे ཚོགས་प्रसाद बोलता है, वो हम लोग डिस्ट्रीब्यूट करने जाता है हम लोग, मेरा सेरिंग के साथ। और ये देखो इसका, ये मुझे शो ऑफ करते हुए ये गाड़ी। སོ་ནི་ག་ཅིག་མ་ཉོ་ལ་ཁྱོད། གོ་པྲོ། སོ་ནི་ཀེམ་ར་ཉོ་མི་འདུག་གོ་དེ་གོ་པྲོ་ཡོད་ད་ང་ལ། མོ་ཡིན་ཁྲབ་འདི་ཚོ། 300,000 དང་ཕྱེད་ཀ་ཨ་ཅི་དེ། 100,000 དང་ཕྱེད་ཀ་ལ་རག་སི་འགྲོ་ལ་ཡི་འདུག་ར། ངས་ནི་དངོས་གནས་ཡིན་ཤ་ཚི་ཡིན་ད་ར། རྫུན་མ་ལ་འདུག་རྗེས་ལ་དངོས་དེ་ཚོས། སར་པ་རའི་ཛི་ལ་ཡི། སར་པ་རའི་ཛི་ལ་ཡི། ངེད་ཀྱི་བར་ལ་སར་པ་རའི་ཛི། གོ་པྲོ་10་འདི་སར་པ་རའི་ཛི། ད་གོ་པྲོ་10་འདི་ཡོད། སི་ཊེ་བི་ལའི་ཛི་ཡོད་ཡག་པོ་འདུག་པིག་ཅར་ཀོ་ལི་ཊི་དེ་འདྲ་ཡག་པོ་འདུག་ར། ཨ་མ་ང་ད་ཡོད་ཨིམ་པི་རེ་སི་ཆགས་ཤག་འོ་ཞིག་ངས་ད་ལྟ་འདི་བཟོས་བསྡད་ཡོད། ད་ང་ད་དུང་དེ་རིང་ཉི་མ་དེ་འདྲ་འགྲོ་ཅིག་བྱེད་དགོས་རེད། ག་ལ་ན་ཆུ་ཚོད་5། དངོས་གནས་ན་ཡོད། लाइक ये इस दिन में हम लोग पूजा करता है, जो हमारा भाई है उसका जो देहांत हो गया और हमारा फैमिली जैसा है, उसके लिए आज दिन 49 डे के बाद हम लोग प्रसाद बांटने जाता है। Alright, ད་ང་ཚོ་ད་ལྟ་དེ་ཕྱེད་ཀ་དེ་ཚོ་ང་ཚོ་དེ་ལ་བབས་ཡ་རེད། ང་ཚོ་མི་གང་ཤི་འདུག་འདི་གི་ཆ་འདི། འདི་རེད་ད། BTS, ये है BTS। यहाँ पे करीब 160 आदमी है यहाँ पे। Okay, ད་ད་ལྟ་དེ། This is the gali. This is BTS. BTS division, like we say. और अंधेला अभी यहाँ पर इस साइड पे एक ही आदमी है, एक ही फैमिली। ནང་འདི་རོ། དེ་ཤ་ཤ། ཧ་ལོ། ཨ་ལེ་དུ་མི་དོ། ओके, अब बारिश हो गया, बारिश होना स्टार्ट हो गया, आप देख सकते हो। और पीछे देखो, ओ, ये लड़का, ये लड़का खतरनाक है, इसके पास सब कुछ है, गाड़ी है, गाड़ी है, घर है, सब कुछ है। इसके ऊपर इसके पास है छतर। उसको अरे, तेरा कैमरा को नहीं चाहिए ये। तेरा कैमरा को ये नहीं चाहिए, मेरे को छाता मेरे को चाहिए। ए, गिला हो गया। ཅི་ལ་བ། འདི་ལ་ཁྱོད་ཀྱང་རྒྱུ། ཆ་ད་ཅི་མ་ར། ཚོ་ཡོད་དུ་ཟེར་དུ། As you can see, ये हमारा སྡེ་དགེ डिवीजन है ये। སྡེ་དགེ་ཨེ་རི་ཡ་རེད་ད་དེ། हालांकि BTS का जगह में ढेरा डर के रखा है ये सब। BTS में बारिश नहीं हुआ, यहाँ पे बारिश हो गया। ये मेरा दोस्त का घर है। ला दो। ए, तोड़ मत देना। टिंग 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 भाई। बस। Hello. Hello. ཡ། ཨ་ཙི་ཁོ་མོ་དེ་ཚོ་གི་དེ། अब ये हो गया। यहाँ पर हो गया। दे दिया, यहाँ पर दे दिया। देखो, 5 किलो का। ཁ་ཤས་དེ། དེ་ཚར་ད་དེ་ལས་སོང་། དེ་ཚར་གི་ཤ་ད་དབུ་ལ་ཁྱེར་དེ་དེ་ཡིན་པར། དེ་ཁྱོད་ཚ་བ་ཡིད་དེ་གེགས་མི་འདུག་ཁྱོད་རིན་པོ་ཆེ་ཚ་བ་ནི་བཏང་སོང་། སྐྱིད་པོ་འདུག་ད་ཡིན་ཡང་། ཕྱི་ལོགས་ལ་བྱང་ཡ་འགྲོ་བ་ཡང་། नहीं चाहिए, नहीं चाहिए। ཡ་མགྱོགས་པོ་དགོས་པས་ད། ཁྱོད་རིན་པོ་ཆེ་ཚ་བ་བཏང་སོང་། མགྱོགས་པོ་དགོས་པས། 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 जी ले आपकी जिंदगी। चलो, बैठो, बैठो, बैठो। ཨ་ཆུ། क्या था भाई? Alright, ད་ད་ད་དེ་ད་ད་ཊ་ར་ཕིག་ཊ་ར་ཕིག་ཆར་པ་ཆད་སོང་ད་ད་རང་། ད་ཡང་གཟིགས་རྒྱབ་ལ་ལྟ་བ་ཡིན་ན་ཁྱེད་རང་ཚོ་དེ་རྒྱབ་ལ་མཚོ་100་དང་ཚ་ཅིག་ཁྱེར་འགྲོ་བསྡད་ཡོད་རེད། 140། 140་ཁྱེར་འགྲོ་བསྡད་ཡོད་རེད། ད་ད་ལྟ་ང་ཚོ་དེ་དེ་ལ་འགྲོ་ཡ་རེད། ཅོན་ཏ་ར་འགྲོ་ཡ་རེད། ཅོན་ཏ་ར་གཞིས་ཆགས་ལ་སྤྲད་ག་འགྲོ་ཡ་རེད། अब हम लोग जा रहे हैं नीचे चौंतरा। ནི་ད་ལྟ་ཚོགས་དེ་བཀྲམ་བསྡད་འདུག་ག་ལ། ང་གཉིས་གཅིག་པུ་ཅིག་མ་རེད། སའིཌ་ལ་གཞན་པ་ཁོ་ཚོ་ཁོང་སྤུན་ཀྱག་དང་གང་ཟག་གིས་བཀྲམ་བསྡད་རེད། ཨ་ནི་ནང་ཆེན་ཕོ་གསར་དེ་ཚོ་གིས་བཀྲམ་བསྡད་རེད། ཨ་ནི་བི་ཌིའོ་ང་བཟོ་འདུག་ག་ལ། ང་གཉིས་གཅིག་པུ་བཀྲམ་བསྡད་ཀྱི་འགྲོ་སྟངས་རེད་ཅེ། It's not like that. BTS को सब नाम से को सब दे दो। हाँ। पूरा माल लाइन दे इसके। अरे। ཧའི་ལ་ད་ཧའི་ལ་ད། ཧའི་ལ་ཧའི། ཁ་ན་མཛུབ་གུ་བླུགས་མ་དེ་ཧའི་ལ། ཨིན་ཞེས་ཨིན། Oh my God, traffic ད་ཆོར་བི་ལ་དེ་འདྲ་ཊ་ར་ཕིག་ཆགས་ཚར་ཤག टर्न ठीक है। यहीं से टर्न कर दूं? टर्न करेगा तो क्या करेगा यार? फिर सूरज वाला रास्ते से जाएगा। चलो, मैं देखता हूँ। मैं चलो, टर्न चलता हूँ। मैं देखता हूँ, मैं हटाता हूँ ट्रैफिक को। हाँ, तू हटा। ट्रैफिक को मैं हटाता हूँ। अबे तू देख, हटाएगा, अबे तू हटाएगा। अबे यार, फोन चार्ज के, फोन चार्ज सर, ད་ད། ཁུ་ཆུ་གསུམ། Screen crack. मेरा स्क्रीन कट रहा है क्या हमारा? མར་ཨེ་རུ་ཁ་ཐུག་རུ་ཚར། स्क्रीन कट रहा है क्या हमारा? ཨེ་ཆགས། दिमाग खराब। इसीलिए मैं फोन यहाँ टांग के रखता हूँ, जेब में नहीं रखता। समझता नहीं है। पीछे, ए, के? पीछे देखो, पीछे लगा, पीछे देखो, पीछे। ཀྱེ་རྒྱབ་ལོགས་ཧ་ཚ་ཊ་ར་ཕིག་ཏུ་ཆུ་ར། དེ་ལྟ་ན་ར་རྒྱབ་ལོགས་ཧ་ཚ་ཊ་ར་ཕིག་རེད་ཤག Full traffic in Bir. बारिश में। बारिश में भीगते हुए अबू कामा। There's no paragliding. Still, so many tourists. Tourists. It's just because of the weather. Weather is absolutely brilliant here, you know. अब जाने का थोड़ा थोड़ा मूवमेंट हो रहा है, थोड़ा थोड़ा मूवमेंट दिख रहा है। फोन गिरते हुए। फोन कहाँ से था? अबे यार, फोन दे। འདི་ནི་རྙིང་པ། དེ་འོ་ར་ཚར་སེ། ཁྱེད་ཚོ་མཐོང་གི་མ་མ། བདག་ཞིག་མཐོང་གི་འདུག་འོ་དེ་རེད།